ང་ཡ་སང་ཉིན་འགྲོ་ཡིན། བདེན་པ། མ་རེད་ཡ། དངོས་གནས་ནི། ཨ་ལ་ཟེ། ཨ་མ་ཁ་བཏགས་ཚང་མ་གྲ་སྒྲིག་བྱས་ཡོད། ཁ་བཏགས། ཚང་མ་མི་འདྲ། चाय पी लो, चाय। མོ་ཡག་པོ་མཐོང་འདུག་ན། མོ་ད་ངའི་བརྙན་ཐུང་ནང་གཅིག་ལབ་ད། གང་ལབ་དགོས་རེད། ངའི་རྨོ་མོ་གཅིག་ལབ་དགོས་ཡ། ང་རྨོ་མོ་ལ་པི་རེང་ཁ་ཡིན་པ་པི་རེང་། རྨོ་མོ་གཅིག་ལབ་དགོས་ཡ་རྨོ་མོ། ང་ཡ་སང་ཉིན་འགྲོ་ཡིན། བདེན་པ། མ་རེད་ཡ། ང་སང་ཉིན་མ་རེད། སང་ཉིན་གནངས་ཉིན་ང་གཞེས་ཉིན་ང་འབྱོར་ཚར་འདུག་རྨོ་མོ། ཨ་ལས། ད་རིང་རང་ལས་ལ་བཟོ་དེ་ད་སང་ཉིན་རང་ཊི་ཀེ་ཊི་ཏོག་ཙམ་ཡིན། ཨ་ནི་འདི་ག་ཟེ་དེ། འོད་ཟེར་དང་འགྲོ་རེད། འོད་ཟེར་ཕར་སླེབས་ཚར་རྡ་རམ་ས་ལ་ལ། སླེབས་ཚར་ཤག་མོ། ད་ང་སང་ཉིན་འགྲོ་ཡ་རེད་རྨོ་མོ། སང་ཉིན་ཞོགས་པ་སྔ་པོ་འགྲོ་ཡ་རེད། བདེན་པ། ཁ་ཅིག་ནི་རྨོ་ཉོབ་ས་རེད། ཉོབ་པོ་བྱུང་། ལོ་ད་སེ་ཅི་ཡང་མི་ཐང་། རྨོ་དེ་ཨོ་སི་བཏུང་དེ་རེད། རྨོ་ཁ་བཏགས་ཚང་མ་གྲ་སྒྲིག་བྱས་ཡོད། ཁ་བཏགས། ཁ་བཏགས་ག་ལ། ང་སང་ཉིན་ཞོགས་པ་འགྲོ་ཡ་ར་ནི། དངོས་གནས་ལེགས་རྨོ་མོ་ནི། དངོས་གནས་ལེགས། ཨ་ལ་ཟེ། ཨ་མ་ལ་སྐད་ཆ་དྲིས་མ་ཤེས་ན། ཁྱོད་ཅི་མོ་འགྲོ་བས། ཨ་མ་སྐྱེལ་རོགས་བྱེད་དགོས་ལ་ནག་པོར་བར་དུ། ཨ་ལས། དུག་ལོག་ཚང་མ་པེག་བྱེད་ས་ཡིན། པ་བསྡད་ས་ཡོད་རེད། བསྡད་ས་ཡོད་རུང་། ད་སང་ཉིན་འགྲོ་ཡ་རེད། ང་ཉོབ་ཀྱི་དང་། རྨོ་ཉོབ་ས་རེད། ང་དྲན་ས་རེད་རྨོ་མོ། ངས་ལྟ་རྒྱུ་ཟེར་མ་སྐྱོན་མི་འདུག་རྫུན་མ་རེད་རྨོ་མོ། ང་སང་ཉིན་འགྲོ་ཡ་མ་རེད། པི་རེང་རྒྱུན་རིང་པོ་བཞག་ཡ་མི་འདུག་རྨོ་མོ། རྨོ་མོ་དེ་སེམས་པ་སྐྱོ་འདུག་ར་རྨོ་མོ། ང་ཡ་རྨོ་མོ་ཊི་ཀེ་ཊི་ཏོག་ཙམ་ཡིན། ཏ་རིག་ཡ་20་ལ་ཏོ་ཡིན། 20་ལ་ན་ད་ཉི་མ་དྲུག་བདུན་ཏོ་ཨ་ད། ཏི་ཀེ་གཅིག་པོ་འགྲོ་ནག་པོ་ཡིན། ཨ་ཕ་མོ་འགྲོ་ཡ་ཡིན་ལ། 20 21་དེ་མ་ཡ། མཉམ་དུ་འགྲོ་ཡ། མོ་ལ་འགྲོ་ཡ། ཨོ་ཡག་པོ་བྱུང་རེད། ལྡི་ལི་སུ་མོ་ལ་འོང་ཡ། ལྡི་ལི་ནི་ད་ཁོ་ཐོན་གྱི་རེད། ཁོ་མི་འདོད་གང་ད་ན་གཏམ་ཡིག་རྩི་ནི་ཡོད་དེ་ནི་ཡོད། ད་གོ་མ་ཐོན་ན་ག་འདྲས་ར། ད་གོ་མ་ནི་རྨོ་མོ་ངས་མ་ད་ལབ་ཤེས་ནི་པ་བ་གྲོང་གི་རྒན་ར་གཅིག་པོ་ཕྲུ་གུ་བཞི་ལྔ་ཁྲིད་ནི་འགྲོ་གི་རེད་ད། མི་ཕྲུ་གུ་དང་། རྨོ་མོ་ཨོ་སི་བཏུང་བསྡད་རེད། རྨོ་གཟུགས་པོ་ཞེ་དྲག་བདེ་པོ་མི་འདུག་ལ་སོང་སྟེ་ཨོ་སི་བཏུང་བ་ར་རྨོ་མོ། དེ་དགོང་བག་ཚ་མ་གུ་འདི་ཡག་པོ་ཞེ་པོ་ཅིག་བཟོས་ཤག་ཁམས་དྭངས་མོ། དེ་རིང་ང་ཚོ་འབུམ་གཞིས་ཆགས་ཀྱི་འབུམ་སྐྱོར་ར་དེ་ད་དེ་རིང་གཞི་ནས་ཚར་ར། ཨ་ནི། ཉིན་གུང་ཁ་ལག་ཡ་དཔེ་གྲ་རྒྱས་པོ་འདུག་ཡ། བག་ཚ་མ་བོ་གཅིག་པུ་མ་ཡིན་པ་ཞིག་འབྲས་ད་ལི། ཚེ་སྣ་ཁ་ར་མ་འདྲ་འདུག་ཨ་ནི་བག་ཚ་མ་བོ་ངས་ནང་ལ་ཁྱེར་ལེན་པ། ངོ་ཞིམ་ཐག་ཆོད་ཤག་ར་མོ། གུཌ། ངོ་ཤ་ཟ་གི་མེད་རེད་བ། ད་ང་ཚོ་འདུག་ད་ཤེས་ཟེར་ནས་ཡག་པོ་བྱུང་། ད་རང་ཞོགས་ཀ་བྱང་འདུག་ད་ཡིན། ཨ་ནི་ངའི་རྨོ་མོ་ངའི་རྨོ་མོ་ལ་ཚིག་ཅིག་ལབ། རྨོ་མོ་གཅིག་པ་གཅིག་རྐྱང་ཡ་བརྗེད་འདོད་བརྗེད་འདོད་བྱས་རེད་ད་ལོ། མེག་ལོད་གན་ཇི། མེག་ལོད་གན་ཇི། ང་མོ་ལ་གན་ཇི་ལ་ཡོད་པ་དེ་དུས། མེག་ལོད་གན་ཇི། མེག་ལོད་གན་ཇི། མེག་ལོད་ནི་ཧ་གོ་གི་འདུག་མེན་པཊ། མེན་པཊ། མེན་པཊ། རྨོ་མོ་ཧ་ལ་བ་རེད། མ་ཏ་པ་ཏི། མ་ཏ་པ་ཏི། ཨ་རྨོ་མོ་དེ། མོན་གྷོ། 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 རྨོ་མོ་ནམ་རྒྱུན་ག་ལ་བ་རེད། མའུ་ཀོ་ཊི། མའུ་ཀོ་ཊི། ཝ་ར་ཎ་སི། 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 ཝ་ར་ཎ་སི་ཆོས་ཀྱི་འཁོར་ལོ་བསྐོར། ཝ་ར་ཎ་སི་ཆོས་ཀྱི་འཁོར་ལོ་བསྐོར། ཨོ་རེད་ས། ཨ་ནི་གཞན་པ་ག་ཡོད་རེད། ཧོང་སུར། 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 ཙོང་ཁ་ཆོས་སྡེ་ཡོད་རེད། སྐྱབས་སོང་ཆེ། ཨ་ནི་མའི་སོར། མ་སོ། མའི་སོར། མ་སོ། མ་སོ་བེ་ལ་ཀོ་པི། བེ་ལ་ཀོ་པི་རེད། གཞན་པ་ག་རེད། བེ་ལ་ཀོ་པི་རེད། ཧང་སུ་ཙོང་ཁ་ཆོས་སྡེ། ཧང་སུ། རྨོ་མོ་དང་ང་ཚོ་ཡ་པྲོ་ནན་སི་ཨེ་ཤན་བེད་ལོག་གར། ཙོང་ཁ་ཆོས་སྡེ་ང་ཚོའི་གི་དཔོན་པོ་བོད་ལ། ང་ཚོ་ཙོང་ཁ་ཆོས་སྡེ་ལ་ཁྲག་ཞེ་པོ་རྒྱག་དགོས་རེད། ང་ཚོ་མགོ་ལུག་མ། བ་འདྲ་ཞེ་པོ་རྒྱག་དགོས་རེད་ད། ཙོང་ཁ་ཆོས་སྡེ་ང་ཚོའི་དཔོན་པོ་རེད་ད། དེ་རིང་ད་ཡ་ཞིན་དོ་སྐྱོ་ར་ཨ་མ་ཡོད་ཚག་སེ་གཟུགས་པོ་བཀྲུ་བ་བཀྲུས་པ་གཙང་པོ་ལ། འདི་དྲོ་བཞིན་མ་དེ་ན་ཡང་ཁྱ་ཡི་ར་བ་དེ་ཀོཊ་གྱོན་ཡིན། རྨོ་མོ་ལ་པྲེང་ཡ། རྒྱུན་རིང་པོ་ཁྲ་བོ་སོང་ས་ར་ཐལ་མི་འདུག་རྨོ་མོ། རྨོ་མོ་ཁ་རའི་བྱེད་རོགས་བྱེད་སོང་དེ། ཡ་རྨོ་མོ། ང་ཡག་པོ་ཐེ་དེ། སྐྲ་ཤུ་ཁ་ཐུག་སྐྲ་ཤུ་མེད་ཡང་། ད་དེ་བ་ཇི་སྐམ་དེ་ཡོད་རེད། བ་ཇི་ཨ་མས་སྐམ་ས་ཞོགས་པ། ང་འགྲོ་འགྲོ་ཡོད་ར་བ་དེ་བ་ཇི་ཁྱེར་འགྲོ་ཡིན། བ་ཇི་ཉི་མ་ལ་སྐམ་ན་ནི་ཟ་དུས་ཁྲི་སི་པི་ཞིམ་པོ་ཡོད་རེད་ཨ་བ་དེ་གི། ཉི་མ་ལ་སྐམ་བཞག་རེད། ང་ཚོ་གཞིས་ཆགས་འགྲོ་ཡིན་ན་ད། ཁྱེད་བ་ཇི་དང་སྒོག་པ་ཟས་མ་ཞིམ་ཡ། ཨ་ནུ་དེ་ད། གཞིས་ཆགས་གཞན་པ་འགྲོ་ཡིན་ན་ཡང་ཁ་སོ་འགྲོ་འདུག་ད། ད་བ་ཇི་སྐམ་ནི་རེད། ད་བ་ཇི་ཟས་ས་དོ་ཨ་མ། ང་དཀྲུག་དཀྲུག་ཡག་པོ་ཞིག་བཏང་། ཨ་མ་འདི་བ་ཇི་ཀི་ལོ་ག་ཚོད་རེད། ཀི་ལོ་2་ར། ཨོ་ད་ང་ཚོ་བ་ཇི་ཚང་མ་བཟོས་ཚར་ཡིན། ད་དེ། དྲག་ཤོས་ནང་བླུགས་དེ། དྲག་ཤོས་ལྔ་ལ་བགོ་བཤའ་རྒྱག་པ་བསམ་སོང་མང་པོ་དཔེ་ད་དེ། ད་ཁྱོན་བསྡོམས་ཀི་ལོ་3་འགྲོ་ད་ཡོད་རེད་དེ་ན། བ་དམ་ཀི་ལོ་ཕྱེད་ཀ། དེ་བ་དམ་ཀི་ལོ་ཕྱེད་ཀ་ཡོད་རེད། བ་དམ་ཀི་ལོ་ཕྱེད་ཀ། ཀ་རི་པ་ཏ། དེ། ཀི་ལོ་4་ཡིན་ཅིག་དེ། དྲག་ཤོས་ཉོས་ཡིན་པ་དེ་རིང་། དྲག་ཤོས་ནང་བགོ་བཤའ་རྒྱག་པ་བསམ། ཚང་མ་བསྡོམས་ནས་ཀི་ལོ་4་ཟེར་རེད་ནི། བ་ཇི་འོ་རོ་ཀི་ལོ་3་ཡོད་ར། བ་དམ་ཀི་ལོ་པའོ་ཕྱེད་ཀ་ཕྱེད་ཀ་ཞིག་གཉིས་ཉོས་མེད། པའོ་གཅིག་གཅིག་ཞིག་གཉིས་ཉོས་པ། པེག་བྱེད་དུས་ད། དེ་ད་དབྱེ་བ་ཕྱེ་ཚར་ཡིན་པ་དེ། དུམ་བུ་དྲུག་ལ་བཏང་ཡིན་དྲུག་ལ། ཉུང་ཤོས་དེ་ང་རང་ཉར་དགོས་བསམ་ཟེར་ར། གཞན་པ་ཚང་མ་མི་ལ་སྤྲད། ཚང་མ་ལོ་ད་ང་ཝོག་འགྲོ་དུས། ཨ་ནི་དེ་རིང་ཉིན་གུང་ང་ཚོ་བ་ཇི་བཟོས་ས་ངས་འདི་ངའི་བརྙན་ཐུང་དུ་ན་སྟོན་ས། ཨ་ནི་བ་ཇི་འདི་ད་ང་ཚོ་བན་ད་ར་གཞིས་ཆགས་བ་ཇི་འདི་ཡོད་ན་མེད་ན་འདི་ཨ་ནི་མི་མང་ཆེ་ད་དགའ་བོ་བྱེད་ད། བ་ཇི་སེར་པོ་འདི་ག་འདྲ་བཟོ་འོ་ལ་ད་ང་ཚོ་གཞིས་ཆགས་མི་མང་ཆེ་ད་ཧ་གོ་ཡོད་ཀྱི་རེད་ཨ། ཨ་ནི་ང་རྡ་རམ་ས་ལ་དེ་མ་མི་ཁ་ཤས་ཨེ་འགྲོ་ལབ་མྱོང་ཡོད་ར། བ་ཇི་སེར་པོ་ག་འདྲ་བཟོ་འོ་རེད་ཨེ་འགྲོ་ལབ་མྱོང་ཡོད་ར། འོ་འདི་གི་ངའི་ཨ་མ་ལ་སྐད་ཆ་དྲིས་ཡིན་པ། ང་རང་ཡག་པོ་བཟོ་ཤེས་ཀྱི་མེད། ཨ་ནི་དང་པོ་བ་ཇི་ཉོ་དུས་ཁོ་རང་ནི་ཏིས་ཀྲབ་ཀྲབ་དེ་ཞིམ་མ་ཡོད་རེད་ཡ། བ་ཇི་ཡང་མཐུག་པོ་དང་མཐུག་པོ་དེ་ཡང་ང་ཚོ་ཇ་དང་ཨེ་འདྲ་ན་ཟ་ན་ཞིམ་པོ་དང་ཡ། པོ་ཧ་ཟ་ཡ་དང་འདྲ་ཞིམ་པོ་དང་། ཨ་ནི་བ་ཇི་ཀྲབ་ཀྲབ་དེ་བ་ཇི་སེར་པོ་བཟོ་ཡ་ལ་ཨ་ནི་ཡག་པོ་ཡོད་རེད། ཨ་ནི་དང་པོ་བ་ཇི་དཀར་པོ་དེ་ཉོས་ར་ཀྲབ་ཀྲབ་དེ། ཨ་ནི་འོ་དེ་དང་པོ་ཡོད་ལ་བཙགས་ག་ལ་འདི་ནང་ལ་ཐལ་ལ་འགྲོ་ནི་མང་པོ་དང་འོ་དེ་བཙགས་ར། ཨ་ནི་འདི་ཉི་མ་ལ་ཏིས་བཞག་ཉི་མ་ལ་སྐམ། ཉི་མ་ལ་ཡ་སྐམ་ན་ག་རེ་ཡག་པོ་ལབ་ན་ཨ་ནི་ང་ཚོ་ཟ་དུས་ཁྲི་སི་པི་ཅིག་ལི་དང་འོ་དེ་ཡ་ཉི་མ་སྐམ་གི་དང་འོ་ཕྱིན་ལེན་དགོས་རེད། འདི་ཕྱི་ས་ཡི་ར། ཨ་ནི་དང་པོ་བ་ཇི་ནང་ལ་ང་ཚོ་ཁ་ཤས་ཡང་བ་དམ་བླུགས་དང་ཁ་ཤས་བ་དམ་བླུགས་མི་དང་། ང་ཚོ་ཡིན་ན་བ་དམ་བླུགས་ཡོད་ཡ། བ་དམ་བླུགས་ན་བྲོ་བ་ཡག་པོ་ལི་དང་ཨ་ནི་དང་པོ་སྣུམ་ལ་བ་དམ་དེ་བརྔོས། ཨ་ནི་སྣུམ་བད་ཁོ་ར་བ་དམ་ནག་པོ་ནག་རྐྱང་ཆགས་ཆོག་ཡ་མ་རེད། ཡང་བ་དམ་ཚིག་གི་ར། ཨ་ནི་བ་དམ་ཏིས་ནག་སི་སི་འགྲོ་ཅིག་ཆད་དང་འོ་དེ་མར་བཏོན་ར། ཨ་ནི་འདི་རྗེས་ལ་དཱལ་པ་ཏ་བླུགས་རེད། མེན་ང་ཚོ་བ་ཇི་སེར་པོ་ན་བྲོ་བ་དཱལ་པ་ཏ་དེ་ཞིམ་པོ་དང་། ཨ་ནི་འོ་འདི་ད་ཏེ་སི་ཡག་པོ་སླེབས་འོ་ར། དཱལ་པ་ཏ་དེ་ཏིས་བརྔོས། ཨ་ནི་འདི་ཞིག་མར་བཏོན་ར། ཏིས་བརྔོས་ནག་པོ་ནག་རྐྱང་མ་བཟོ་མ་ཚིག་གི་ད། ཨ་ནི་དེ་རིང་གཉིས་འདི་ཕྱི་ས་ན་མར་བཏོན་ར། ཨ་ནི་འདི་རྗེས་ལ་ཚྭ་སྒོག་པ། ཨ་ནི་ཧ་རི་མིར་ཆི་ཚོ་སི་པན་ག་ཁ་ཚ་བོ་འགྲོ་དགོས་ན་ཧ་རི་མིར་ཆི་མང་བླུགས་ར། ཨ་ནི་བི་ཇིང་ཏིས་གཅིག་བླུགས། བི་ཇིང་ཡ། ཞིམ་འོ་བི་ཇིང་བླུགས་ན་ཞིམ་པོ་ད། འོ་བི་ཇིང་ཏིས་བླུགས། ཨ་ནི་ག་སེ་བླུགས། ཨ་ནི་འོ་ཚང་མ་བླུགས་ཡ་ཚང་མ་བླུགས་ཚར་བ་ཡིན་ན་ཡ། ཨ་ནི་མེ་དེ་སིམ་ལ་བཞག་ལོ། ག་ལ་ན་བད་ཁོ་ར་ཡང་འདི་གང་ཚ་ཚིག་གི་ད་སྒོག་པ་ད་ཚང་མ་ཡ། ཨ་ནི་ཏིས་སེ་པག་པག་འགྲོ་ཅིག་ཆགས་ཀྱི་ད་འདི་ཚང་མ་བརྔོས་དུས་ཡ། ཨ་ནི་འདི་རྗེས་ལ་བ་ཇི་ད་ཅི་བ་ཇི་ཉི་མ་ལ་སྐམ་སྐྱོ་བཞག་འོ་དེ་བླུགས། ཨ་ནི་དཀྲུག་དཀྲུག་བཏང་ཡ་རེད། དཀྲུག་དཀྲུག་ཡག་བཏང་ཡང་གཞན་པ་ཡ་འདི་བྱེད་ད། ཚྭ་ཁ་ཤས་ཡ་སའི་གཅིག་ལ་བསྡད་བསྡད་བྱ་ཚང་མ་དཀྲུག་དཀྲུག་ཡག་བཏང་། ཨ་ནི་ཚར་རེད། བ་ཇི་བཟོས་དང་དཔེ་ལས་སླ་བོ་རེད། ཁྱེད་ཚོ་ཁ་ཤས་ཀྱིས་བ་ཇི་བཟོས་སྟངས་ག་འདྲས་དང་ཨ་ནི་དགའ་བོ་བ་ཇི་ལ་དགའ་བོ་ཡོད་ངེས་རེད། དཔེ་འོང་དང་སོ་སོ་བཟོས་ན་ཡ་བཟོས་སྟངས་ཨེ་འདྲས་རེད་ལབ་ལབ་ཡིན། ད་ད་ལྟ་རང་གཙང་པོ་ནས་སླེབས་ཡིན། ཨ་ནི་ད་ལོ་གསར་རྫོགས་ར། ཨ་ནི་ནང་གི་ཁྲ་ཡོལ་དང་སྒོ་ཡོལ་དང་ཚང་མ་བཀྲུས་ཡིན་པ། ཨ་ནི་ཐང་ཡོད་ཆེ་ས་ར། ད་ད་ལྟ་ངེད་ཀྱི་ད་ཅི་མ་འགྲོ་སྔོན་ལ་ངས་འདི་བཟོས་ཡིན་པ། ག་རེ་ཨོ། ཁྱི་ར་དང་ལེ་མོན་ཡ། ཁྱི་ར་དང་ལེ་མོན་མཉམ་དུ་བཟོས་ར། ཨ་ནི་ཆུ་གྲང་མོ་ནང་བླུགས། ཨ་ནི་འདི་ཕི་རིཇ་ནང་བླུགས་ནས་བཞག་ཡིན་པ། ད་ལྟ་གྲང་མོ་གྲང་མོ་རེད་ཤག་ཌི་ཊོག་སི་བྱ་ཡག་པོ་དང་ཁ་ཡོད་སྐོམ་སྟེ་ག་ཉི་མ་ཡོད་ཚོགས་ཕྱི་ལོགས་ལ་ཡ། ཨོ་དེ་གི། ཨ་ཚོ་འགྲོ། བུ་ཏྲའི། འགྲོ་ས། Homemade lassi. མོ་མོ་ཤོག་ད་མོ་མོ་གྲོ་གྲོང་ལ། གིན་བོ་ཡིན་ལེ་ཟེར་ངས་གིན་བོ། ཨ་ལེ། ད་ཅི་ནི་གྲོ་གྲོང་མོ་དེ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 ། གནམ་གཤིས་ཚ་བོ་འདུག་ར་ད། ཚ་བོ་འདུག་ད་དྲོད་སླེབས་ད་མོ་མོ། དྲོད་སླེབས་འདུག་ད་གིན་སྟོན་པོ་ཚ་དེ་དེ་ཅི་ཚ་ཚ། མོ་མོ་ང་གཉིས་གྲོད་རུལ་འདུག་རེད། གཞན་པ་ཡ་དེ་ལ་སྤྲེའུ་ཡོད་ཡོད། སྤྲེའུ་ཡ་སྤྲེའུ་ཡི་གྲོ་ཚང་མ་ཟ་ཡི་རེད། བ་ཡི་ཅི་ལ་བུ་གོ་ལ་དེ་དེ་ཤ། चाय पी लो, चाय। ཨོ་ད་ཅི། ད་དེ་རིང་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། ཨ་ནི་ཁ་སང་ནས་བརྙན་ཐུང་ཏིས་ཏིས་ཏིས་ད་ཡོད་ར། ཨོ་ཚང་མ་ཕྱོགས་སྒྲིག་བྱས་ཡིན། ཨ་ནི་ཚང་མ་ལ་བརྙན་ཐུང་སྤྲོ་བོ་བྱུང་བའི་རེ་བ་ཡོད། བརྙན་ཐུང་སྤྲོ་བོ་བྱུང་བས་ན་ལའིཀ་ཤེར་སབ་སི་ཀ་རའིབ་བྱས་དྲན་མ་བརྗེད་རོགས་གནང་། ཨ་ནི་ཚང་མ་ལ་གཟིགས་མཇལ་གནང་གོ། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་།